སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པའི་ཚེས་པ་19ནས་26བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། སྤྱིར་བདུན་ཕྲག་འདིའི་ནང་ལ་ཚེས་ཆ་གཞན་པའི་རྒྱུན་ལྡན་གྱི་བྱ་ལས་མ་གཏོགས་གལ་ཆེའི་ལས་དོན་རྣམས་འཛེམ་པར་གནང་དགོས་པ་ལས། བོད་ཟླ་7པའི་ཚེས་པ་22རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་9པ་བར་ཚེས་ཆ་ཚང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། ཡང་ཉིན་དེར་ཀླུ་ཐེབས་ཡང་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བཅས་ལ་བཟང་བ་འདུག་འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་དེར་གཡུལ་ལག་འཁེལ་བས་ལས་དོན་གང་རུང་འགོ་མ་བརྩམས་གོང་གཡུལ་ལག་གི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གཡུལ་ལག་གི་གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་པགས་ཀྱི་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པ་ན་གཡུལ་ལག་གི་ཉེས་པ་ཐུབ་པ་བྱེད་ཀྱི་ཡོད། ཐུགས་སྣང་དགོས་པ་ལ་བོད་ཟླ་7པའི་ཚེས་པ་20དང་26སོ་སོར་ཆུ་ཚགས་འཁེལ་བའི་ཕྱོགས་སྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་ལ་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་གལ་ཆེའི་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།